ཕྱི་ལོ་2117་ལོའི་ཨ་ནི་སྤྱི་ཟླ་དང་པོའི་ཚེས་པ་1་བྱས། ཨ་ནི་འཛམ་བུ་གླིང་སྤྱི་ཡོངས་ཀྱི་ཨ་ནི་ད་རིང་ལོ་གསར་པའི་ཉི་མ་དང་པོ་དེ་ཆགས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་དང་པོ་ཐོག་མར་ངས་འདིར་ཡ་ཨ་ནི་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་ཨ་ནི་དགེ་ལས་སློབ་མ་ཡོངས་ཀྱི་ཚབ་ཞུས་བྱས། ཨ་ནི་གཞིས་བྱེས་གཉིས་སུ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་ཨ་ནི་གནམ་ལོ་གསར་ཚེས་ཀྱི་བཀྲ་ཤིས་བདེ་ལེགས་དང་། རྣམ་པ་ལྷན་རྒྱས་ཚང་མ་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ། ཁྱིམ་ཚང་འཆམ་མཐུན་ཡོང་བའི་ཨ་ནི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། བོད་ཕྱི་ནང་གཉིས་སུ་གནས་པའི་སློབ་གསོའི་འཐབ་ས་མདུན་མར་གནས་མཁན་གྱི་དགེ་བའི་བཤེས་གཉེན་རྣམ་པ་ཚོ་ལ་ཡ་ཨ་ནི་དུས་ཆེན་གྱི་འཚམས་འདྲི་དང་། ཁྱེད་རྣམ་པ་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ། ལྷག་པར་དུ་ཨ་ནི་མཛད་འཕྲིན་ཡར་ངོའི་ཟླ་ལྟར་རྒྱས་པའི་བཀྲ་ཤིས་སྨོན་འདུན་གྲངས་མེད་ཞུ་གི་ཡོད། ཨ་ནི་ད་ད་རིང་གཙོ་བོ་དེ་རེད་ཡ། ད་ང་ཚོ་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་ཨ་ནི་ཚོགས་གཙོ། ཚོགས་གཞོན། དྲུང་ཆེ་རྣམ་པ་ཚོ་དབུས་པའི་རྒྱུན་ལས་རྣམ་པ་ལྷན་རྒྱས་དང་། ད་ག་ནང་བཞིན་པའི་ཨ་ནི་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་ད་ཁྱབ་ཁོངས་སུ་ཡོང་མཁན་གྱི་འཇམ་དབྱངས་བློ་འཕེལ་སློབ་གྲྭ་ཁག་དྲུག་གི་སློབ་སྤྱི་རྣམ་པ་དང་། ཕ་མའི་ཚོགས་ཆུང་གི་ཚོགས་གཙོ། ད་ག་ནང་བཞིན་པའི་ད་ང་ཚོ་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་ལ་ཡ་དུས་རྒྱུན་དུ་ནས་ད་རྒྱབ་སྐྱོར་གནང་མཁན་གྱི་ཨ་ནི་ཕྱི་རྒྱལ་གྱི་གྲོགས་པོ་བ་ཨ་ནི་ཌོ་མི་ནིག་གཙོ་བྱས་པའི་སྦེལ་ཇམ་ནང་བཞུགས་མཁན་གྱི་ཨ་ནི་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་གནང་མཁན་གྱི་ཨ་ནི་མི་སྣ་བར་དུ་ཨ་ནི་མཛའ་ཞིང་བརྩེ་བའི་སློབ་གྲོགས་ཡོངས་ལ་ཡ་ཨ་ནི་དུས་ཆེན་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་འདས་པའི་ལོ་ངོ་གཅིག་གི་རིང་ལ་ཡ་ཨ་ནི་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་ད་ཚོགས་གཙོ་དབུས་པའི་ལས་ཀྱི་སྣེ་མོར་གཏོགས་པའི་ལས་བྱེད་རྣམ་པ་ཚོ་དང་། ལྷག་པར་དུ་ཨ་ནི་རྒན་ལགས་རྣམ་པ་ཚོས་ན་ཞེ་དྲག་གི་སྐུ་ལས་བསྐྱོན་བྱས། འདས་པའི་ཉམས་མྱོང་དང་ད་ག་ནང་བཞིན་གྱི་ཨ་ནི་མ་འོངས་ཀྱི་ལས་དོན་བྱེད་ཕྱོགས་སོགས་ལ་ཡ་དགོངས་པ་ཟབ་བཞེས་ཀྱི་ཐོག་ནས་ཨ་ནི་ལོ་གཅིག་རིང་ལ་ཡ་ཕྱག་ལས་དཔེ་མི་སྲིད་པའི་ད་ཡག་པོ་ཞེ་དྲག་གནང་ཡོད་རེད། ད་ཡིན་ན་ཡང་ང་རང་ཚོ་གཅིག་གི་འདས་པའི་ལོ་ངོ་འདི་གས་ཀྱི་ཉམས་མྱོང་གཟིགས་བྱས། མ་འོངས་པ་ལ་ཡ་ཨ་ནི་འདས་པའི་ལོ་འདི་ལས་ལྷག་པའི་ཅིག་གྲུབ་འབྲས་ཅིག་སྟོན་ཡ་ལ་ཨ་ནི་ད་རིང་ནས་འགོ་བཙུགས་བྱས་ད་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་བསམ་པ་དྲན་གྱི་འདུག་བྱས་ཙང་འདི་ཡིན་དུས་ཙམ་པ་དེའི་ཐོག་ལ་ཡ་ད་དུང་ཡིན་ནའི་ལ་ཡ་ཨ་ནི་སོ་སོས་ད་དགེ་རྒན་ཅིག་ཡིན་པའི་ཆ་ནས་ཨ་ནི་ཅིག་གི་སློབ་ཁྲིད་ཀྱི་ཐབས་ལམ་གསར་པ་གང་མང་མང་ཅིག་སྟོན་ཐུབ་པ་ཡིན་ན། ཨ་ནི་དེང་སང་ད་ཅིག་འཛམ་བུ་གླིང་གི་སྤྱི་འགྲོས་དང་མཐུན་པ་ཡིན་ན་ཨ་ནི་ཅིག་གི་དྲ་ལམ་ཡིན་ན་རེད། ད་ག་ནང་བཞིན་པའི་ཨ་ནི་ཅིག་གི་ལྟ་རྒྱ་མཐོང་རྒྱ་ཉིན་རེ་ཉིན་རེ་ལས་ཨ་ནི་ཤུགས་ཆེར་འགྲོ་གི་ཡོད་རེད། བྱས་ཙང་དེ་ཡིན་དུས་དེ་འདྲས་ཀྱི་དུས་ཚོད་དང་བསྟུན་བྱས་སློབ་སྦྱོང་སྤྲད་དགོས་ཡ་དེ་ང་ཚོ་ཁ་ཚ་དགོས་གཏུགས་ཀྱི་ལས་འགན་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་དེའི་ཐོག་ལ་ཡ་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལོག་གིས་ཤུགས་སྣོན་རྒྱབ་རོགས་གནང་ཅེས་ངས་དེ་འབོད་སྐུལ་ཞུ་གི་ཡོད། ཨ་ནི་ལྷག་པར་དུ་ཁྱིམ་བདག་ཚོ་ཆ་བཞག་ནས་ད་རིང་གི་ཉི་མ་དང་པོ་དེ་ནས་འགོ་བཙུགས་བྱས། ཨ་ནི་སོ་སོའི་ཁྱིམ་ཚང་ནས་འགོ་བཙུགས་ཏེ་ཨ་ནི་ད་ཡོད་ཀྱི་སློབ་གྲྭའི་ཨ་ནི་ལས་དོན་བྱེད་ཕྱོགས་ལ་ཡ་གཞོགས་འདེགས་ཀྱི་ཚུལ་དུ་ཨ་ནི་ཁྱིམ་ཚང་ནང་ལོགས་ལ་ཡ་ད་ཅིག་གི་བོད་སྐད་གཙང་མ་སྐྱོན་ཡག་དང་། ད་ག་ནང་བཞིན་གྱི་ཨ་ནི་སློབ་གྲྭའི་ནང་ལ་ཡ་བསླབ་བཞིན་པའི་ཨ་ནི་སློབ་དེབ་དེ་ཚོ་ལ་ཡ་ཕྱར་གྲུ་མཉམ་འདེགས་གནང་དགོས་ཡ་འདི་ཤིན་ཏུ་ནས་གལ་ཆེན་པོ་རེད་བསམ་པ་དྲན་གྱི་འདུག་བྱས་ཙང་འདི་ལ་ཡ་ཁྱིམ་བདག་ལྷན་རྒྱས་ཡོངས་ཀྱིས་ཨ་ནི་ཕྱར་གྲུ་མཉམ་འདེགས།